བོད་ལྕགས་གླང་ལོའི་གནམ་ལོ་གསར་བཞད་ཀྱི་སྐབས་དེར། ཐའེ་ཝན་ནང་ཡོད་པའི་བོད་པ་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་བོད་བརྒྱུད་ནང་བསྟན་ལ་དད་པ་ཞུ་མཁན་ཐའེ་ཝན་མི་མང་ཚོས། རྣམ་པ་འདྲ་མིན་གྱི་ཐོག་ནས་བོད་ཀྱི་ལོ་གསར་ལ་བསུ་བ་ཞུས་ཡོད་འདུག་དེ་ཡང་ཕྱི་ལོ་2021་ལོའི་བོད་ཀྱི་རང་དབང་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་བོད་པའི་ལོ་གསར་གྱི་སྔ་ནུབ་དགུ་ཐུག་ཉིན་ཐོག་མར་དབུ་འཛུགས་གནང་ཞིང་། བོད་ཀྱི་ལོ་གསར་ཚེས་6་དང་ལྷག་དཀར་ཉིན་ལས་འགུལ་ཐེངས་གཉིས་པ་འདི་སྤེལ་གནང་འདུག་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་འཛམ་བུ་གླིང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་ཡིན་པ་ཡིན་ན་ལས་ང་ཚོའི་གི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད། དེ་ཆུ་དེ་དཀའ་ངལ་ག་འདྲ་ཅིག་ཡིན་པ་ཡིན་ན་འཐབ་རྩོད་དང་ལས་འགུལ་འདི་གང་ལྟར་ག་འདྲ་ཡིན་པ་ལ་མུ་མཐུད་ནས་གནས་དགོས་ཡོད་སོང་ཙང་ཨ་ནི་དེ་འདྲ་ཟེར་ནས་མུ་མཐུད་ནས་ཨ་ནི་ད་དུང་གནང་གི་ཡོད་རེད། ཨ་ནི་གནང་རོགས་བྱེད་ཟེར་འདི་ཞུ་ཡས་ཡིན། Free Tibet! Free Tibet! ལས་འགུལ་འདི་དང་འབྲེལ་བའི་ཐོག་ནས། ཐའེ་ཝན་གྲོས་ཚོགས་ཀྱི་ཕྱིར་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་དང་། ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་ཧྥེ་ཀྲི་ལིམ་ནས། 也希望藏人可以赶快 བོད་མི་ཚོ་གང་མྱུར་རང་དབང་དང་རང་བཙན་གྱི་བོད་ཡུལ་དུ་ཕྱིར་ལོག་ཐུབ་པའི་རེ་སྨོན་ཞུ་རྒྱུ་དང་། ནད་ཡམས་མེད་པ་ཆགས་པའི་མཚམས་སུ་༸གོང་ས་ཏཱ་ལའི་བླ་མ་མཆོག་ཐའེ་ཝན་ནང་གང་མྱུར་ཆིབས་བསྒྱུར་གནང་ཐུབ་པའི་སྨོན་འདུན་ཞུ་རྒྱུ། དེ་བཞིན་བོད་པའི་གྲོགས་པོ་ཚང་མར་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་ཡོད་འདུག་ཡང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཞིག་ནས། 就是达赖喇嘛的慈悲为怀，还有 ༸གོང་ས་ཏཱ་ལའི་བླ་མ་མཆོག་གི་ཐུགས་ཀྱི་བྱམས་བརྩེ་དང་། ད་དུང་བོད་མི་མང་གི་དཀའ་སྤྱད་ཚད་མེད་ལ་བརྟེན་པ་དེས་དོན་དངོས་ཐོག་ཐའེ་ཝན་གྱི་མི་ཧ་ཅང་མང་པོའི་བློ་སྒོ་ཕྱེ་ཐུབ་པ་དང་། ཐའེ་ཝན་གྱི་གཞུང་ཞབས་པ་ནས་མང་ཚོགས་དཀྱུས་མའི་བར་ཤུགས་རྐྱེན་ཐེབས་ཐུབ་པ་བྱུང་ཡོད་སྐོར་ངོ་སྤྲོད་གནང་འདུག་འདི་ལོ་ནི་བཙན་དབང་འོག་བཞག་དགོས་བྱུང་བའི་དོན་ཚན་17་གྱི་ཆིངས་ཡིག་ཐོན་ནས་ལོ་ངོ་70་འཁོར་གྱི་ཡོད་པས། དམིགས་བསལ་ཐའེ་ཝན་ནང་རྐང་འཁོར་སྐོར་སྐྱོད་ཀྱི་ལམ་ནས་བོད་མིའི་རང་དབང་བསྐྱར་གསོའི་ཆེད་ཐའེ་ཝན་མི་མང་གི་རྒྱབ་སྐྱོར་མཚོན་པའི་ལས་འགུལ་ཞིག་ཀྱང་ཆགས་ཀྱི་ཡོད་པར་བརྟེན། རྒྱལ་ས་ཐའེ་པེ་ནང་ལས་འགུལ་འདི་ཐེངས་གསུམ་དང་། ཀའོ་ཞུང་ནང་ཐེངས་གཅིག་སྤེལ་གྱི་ཡོད་འདུག་ཐའེ་ཝན་ནང་དུ་ཡང་བཙན་བྱོལ་བོད་མི་གང་ཙམ་ཡོད་པས། བོད་ལྕགས་གླང་ལོའི་གནམ་ལོ་གསར་བཞད་ཀྱི་ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་དབུ་བཞུགས་ཐོག་ཐའེ་ཝན་དུ་ཡོད་པའི་བོད་མི་70་ལྷག་ཙམ་མཉམ་འཛོམས་ཀྱིས་བོད་ཀྱི་ལོ་གསར་ལ་དགའ་སྟོན་གནང་སྐབས། རྒྱལ་བའི་ཞབས་བརྟན་སོགས་བཀྲ་ཤིས་སྨོན་ལམ་གསུང་འདོན་གནང་པ་དང་། དེ་ནས་ལོ་གསར་ཚེས་1་ཉིན་ཐའེ་ཝན་གྱི་གངས་ལྗོངས་དཔེ་སྐྲུན་ཁང་ནས་གསར་དུ་པར་སྐྲུན་ཞུས་པའི་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱི་རྩོམ་ཡིག་ཕྱོགས་བསྒྲིགས་རྣམ་ཤེས་དང་མིག་ལམ་དུ་འཁོར་བའི་ཕ་ཡུལ་ཞེས་པ་དེ་དབུ་འབྱེད་གནང་རྗེས། སྐྱབས་རྗེ་ཀིརྟི་རིན་པོ་ཆེས་ལོ་གསར་དང་འབྲེལ་བའི་སྐོར་བཀའ་སློབ་གནང་འདུག་ཁ་སང་རྒྱལ་བ་རིན་པོ་ཆེ་གིས་ཁ་སང་ལོ་གསར་གྱི་སྨོན་ཚིག་བོད་ཕྱི་ནང་ཙམ་མ་ཡིན་པའི་འཛམ་གླིང་ཡོངས་ལ་ཁྱབ་པའི་ལོ་གསར་གྱི་སྨོན་ཚིག་ཞིག་གནང་ཤག་སྨོན་ཚིག་གནང་བ་ནང་བཞིན་རྣམ་པ་ཚོ་ཀུན་པོས་གསན་ཡོད་རེད། ཤེས་ཡོད་རེད། ད་དེ་ང་ཚོས་ལག་ལེན་བསྟར་དགོས་ཡ་དེ་གལ་ཆེ་ཤོས་དེ་རེད། དེ་ཡིན་དེ་རྒྱལ་བ་རིན་པོ་ཆེས་ག་རེ་གསུངས་པ་དེ་ད་ང་ཚོས་ལག་ལེན་བསྟར་ནས། དེ་བཞིན་འཁྱུར་ལ་ཉེ་བའི་ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཀྱང་གསུང་བཤད་གནང་པའི་ནང་། ཐའེ་ཝན་ལ་ཕྱག་ལས་གནང་ཡུན་རིང་བོད་པ་མང་པོས་རྒྱབ་སྐྱོར་གནང་པར་ཐུགས་རྗེ་ཆེ་ཞུས་པའི་ཐོག་ནས། ཐའེ་ཝན་ནང་ཡོད་པའི་བོད་མི་ཚོས་མུ་མཐུད་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག་དགེ་འདུན་པ་ནི་དགེ་འདུན་པ་སྡེ་ལ་མཐུན་སྒྲིལ་བྱེད་ཡ། ང་ཚོ་ཚང་མས་ཆབ་སྲིད་མཉམ་འབྲེལ་བྱས་ནས་ཁོ་ད་དེ་ལུང་ཚན་ཡིན་དང་ད་སོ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 ་ཅིག་ལུང་པ་ཞེན་ཁོག་དེ་ཡོད་རེད་དེ། ཞེན་ཁོག་སོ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 ་ཞེན་ཁོག་བྱས་ནས་སོ་སོ་ལུང་པར་ཕན་བཏགས་ཡ་བྱས་ན་ཡག་པོ་འདུག་ཨ། འོན་ཀྱང་ང་ཚོ་ཞེན་ཁོག་བྱས་ཐག་ཆག་ཅིག་ག་རེ་ཟེར་སོ་སོ་ལུང་པར་ཕན་མ་བཏགས་ཅིག་ཕར་ཕྱོགས་སྨད་ར་བྱེད་ཡ་ཅིག་འདུག་ཨ། དེ་འདྲའི་གི་མིན་པ། ཚང་མ་ཡོད་མེད་དེ་འདྲ་བྱས་ནས་ལུང་ཚན་དང་ཆོས་བརྒྱུད་དེ་དབྱེ་བ་ཡོད་པ་ཡིན་ན་ཕར་ཕྱོགས་སྨད་ར་གི་དབྱེ་བ་དེ་མིན་པ་བྱས་ནས་སོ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 ་དེ་ཞེན་ཁོག་བྱས་ནས་ཡག་པོ་བཏང་ཡ་དེ་འདྲ་ཐུག་ལ་འབད་བརྩོན་བྱས་དེ་ཐུབ་པ་ཡིན་ན་དེ་ཕན་བསྡད་ཡོད་རེད། དེ་ཚོ་ཚང་མ་མུ་མཐུད་དུ་ད་ཅིག་འབོད་སྐུལ་ཟེར་ན་མི་ འདི་ལོའི་བོད་ཀྱི་ལོ་གསར་སྐབས་ཐའེ་ཝན་ནང་ཡོད་པའི་བོད་མི་ཚོས་དགའ་སྟོན་གྱི་བསུ་བ་ཞུས་པ་དང་ཆབས་ཅིག་ཐའེ་ཝན་གྱི་བོད་དོན་རྒྱབ་སྐྱོར་བ་ཚོ་དང་ལྷན་དུ་དོན་སྙིང་ལྡན་པའི་བོད་དོན་ལས་འགུལ་དབུ་འཛུགས་གནང་པའི་ཐོག་ནས་བོད་ཀྱི་ལོ་གསར་པ་འདི་བསུ་བ་ཞུས་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།